ད་མེ་སྒྱོགས་དེ་འོ་ཙི་དཀོན་མཆོག་གསུམ་དུས་ཙམ་ཁྱེད་རང་ང་ནི་ཁ་སོག་ར་ཞེ་པོ་སེམས་སྡུག་པའི་བཟོ་འདྲ་ད་ཡ་དམག་འཁྲུག་ཟེར་དེ་ལངས་པ་རེད་ཨ་བསམ་བསམ་རེད་ཅེ་ང་རའི་བསམ་བློའི་ནང་ལ་ཡ། འོ་དེ་རྒྱ་དང་མོ་དེ་མ་གིར་གྲོངས་རེད། ད་ལྟོགས་ཤི་རང་བརྒྱབ་པ་རེད་མ་གཏོགས་ཅི་ཁག་ཅིག་གཞན་དག་ན་ཚ་ཁེལ་ཡོད་མ་རེད། གྲོད་ཁོག་ཁོ་ར་ལྟོགས་ནས་ལྟོགས་ཤི་རང་བརྒྱབ་ཟེར་དང་དེ་བྱས། ང་དེ་བླ་བྲང་བསྡད་པ་རེད། དབོན་ཀུན་བདེ་ལེགས་གཟིམ་ཤག་ལ་ཡ་མར་ཤོག་ཟེར། དབོན་ཀུན་བདེ་ལེགས་གཟིམ་ཤག་དེ་ནོར་བུ་གླིང་ནས་ཁྲིད་ཐག་ཉེ་པོ་རེད། མར་ཕྱིན་སྐུ་ངོ་སྐུ་ད་དེ་དུས་སྐུ་ངོ་ད་སྐུ་ཆས་དང་དེ་འདྲའི་བླུགས་བཞག་ཚར་ཅིག་ལྡེ་མིག་ཅིག་ང་ཡོད་རེད། དེའི་ནང་ལོགས་ལ་ཅ་ལག་ག་ཚོད་ད་ཅིག་ཡོད་དེ་ག་དེ་མར་འཁྱེར་ཡོང་ཞིག་སོང་རེད། མར་འཁྱེར་ཞིག་ཕྱིན། ཨ་ནི་འོ་ཁོང་གིས་ད་ང་ཚོ་འདུག་སེ་མར་ཁུག་ཀྱོག་རུ་ཅིག་ཁྲིད་གནང་བྱས་གཟིམ་ཤག་སྙིང་རྗེ་པོ་ཞེ་པོ་ཅིག་རེད། དེ་ཁུག་ཀྱོག་རུ་ཅིག་ཁྲིད་གནང་བྱས་ད་ང་ཚོ་བོད་ཀྱི་མར་ག་སོག་རེད། ལྷོ་ཕྱོགས་ལ་ཡང་འགྲོ་གི་ཡིན་གསུངས་རེད། ཁྱོད་འགྲོ་གི་གསུངས་རེད། ད་གང་ཅི་དེ་སིས་གི་ཞུ་རྒྱུ་མི་འདུག་ང་འགྲོ་གི་ཡིན་ཞུས་པས། ཞུས་ཨ་ནི་དེ་འདྲ་བྱ་བ་ད་འགྲོ་གི་ཡིན་ན་ད་གྲ་སྒྲིག་བྱེད་ཨ་གསུངས་རེད། གྲ་སྒྲིག་བྱ་ཟེར་གི་མི་འདུག་ད་མི་ལྟ་ད་དེ་ཚོ་ནི་སློབ་གྲྭ་ནས་གྲ་སྒྲིག་བྱེད་ཀྱི་ཡོད་རེད་བ། དེ་འདྲའི་རུ་བྱས་བྱས་ད་དེ་འདྲའི་རུ་བྱས་ནས་འགོ་ཚུགས་བྱས་འདུག་བྱས་ནས་ཨ་ནི་གཞུག་གུ་ང་ཚོ་དེ་ག་དེ་བླ་བྲང་ད་སྐུ་ངོ་ཀུན་བདེ་ལེགས་ཅིག་ག་ས་ག་ལ་ཕེབས་ནས་དེ་ལས་ཡང་བླ་བྲང་གི་དེ་གྲ་སྒྲིག་གནང་མཁན་གྱི་གུ་རུབ་ཅིག་ཕེབས་ཀྱི་རེད། དེ་དང་མཉམ་དུ་བྱས་བྱས་ང་ཚོ་གྲིབ་ཀྱི་ཕར་ཕྱོགས་ད་དེ་ལྷ་ས་དེ་ཡོད་རེད་བ། གཙང་པོ། གཙང་པོ་བརྒལ་ནས་ཕར་ཕྱོགས་དེ་ལ་ཡང་ད་ནོར་སྟོད་གླིང་ག་དང་ཁ་ཐུག་རུ་འཁྱེར་གྱི་ཡོད་རེད། དེ་ལ་ཡང་ཀུན་བདེ་གླིང་གཞིས་ཀ་ཅིག་ཡོད་རེད། རི་སྦུག་ཡི་གེ་འོ་ཡི་གེ་བཏང་ན་སོང་བ་ང་ཚང་མ། ཡི་གེ་བྱས་ཡི་གེ་སླེབས་དུས་ཙ་ནས་ཨ་ནི་རྟ་མང་པོ་ཞེ་པོ་འདུག་ཨ་དེ་གའི་ཞག་པོ་གཅིག་གཉིས་ཤིག་བསྡད་དེ་ནས་ཨ་ནི་ཅིག་ཨ་མ་ལགས་དྲན་ཡས་རེ་བྱུང་། ཨ་ནི་ངས་སྐུ་ངོ་བདེ་ཆེན་ལ་ཡ་ད་ང་ལྷ་ས་ཅིག་ཁྱུག་ཙམ་འགྲོ་ཕྱི་ཕྱིན་འགྲིག་རེད་ཞུས། འོ་ད་བརྟན་པོ་བྱས་ཐད་ཨ་ཚུར་མགྱོགས་པོ་ཞིག་ཕེབས་ཤོག་གསུངས་རེད། ཨ་ནི་རྟ་ཞོན་བྱས་བཏང་སོང་། ཨ་ནི་ངས་ཨ་མ་ལགས་རྩར་ཐུག་ག་ཕྱིན། ཨ་ནི་ཨ་མ་ལགས་ལ་ཡ་ཨ་ནི་ང་འདུག་སྐུ་ངོ་ཀུན་བདེ་ལེགས་ཀྱིས་དེ་འདྲ་འདྲ་གསུང་གི་འདུག་ང་ད་ལྟ་ཕ་གིའི་ཆུ་ཕ་རི་སླེབས་བསྡད་ཡོད། ང་འདུག་ལྷོ་ཁ་བརྒྱུད་མར་འགྲོ་གི་ཡིན་ཟེར་གསུང་གི། ངས་འགྲོ་གི་ཡིན་ཞུས་པའི་ག་ལེ་ཕྱིན་ན་འགྲིག་འདུག་གས་ཞུས་པས། ཨ་མ་ལགས་ཨོ་ད་སྐུ་ངོ་ཀུན་བདེ་ལེགས་ཐད་པ་ཡིན་ན་ཕྱིན་ན་དགའ་གི་རེད་གསུང་གི་རེད། འདི་འདྲ་བྱས་ན་ཨ་མ་ལགས་ཁྱུག་ཙམ་ཅིག་བརླག་སོང་ང་སྙིང་རྗེ། བ་གའོ་ད་དེ་དུས་ཙམ་ལྷ་ས་ཚོང་ཁང་སྒོ་གླིང་བརྒྱབ་ཚར་མི་འདུག་བྱས་བྱས་ཨ་ནི། ཁ་ཆེ་ངོ་ཤེས་པ་དེ་འདྲ་ཡོད་རེད། ཚོང་ཁང་ཟེར་མཁན་མང་ཆེ་ཁ་ཆེ་རེད་བ། འདི་ཅིག་ཙམ་ནས་ཞྭ་མོ་ཨུ་མོ་སུ་ལ་ཡོང་བ། དེ་འདྲས་ཞིག་ཉོས་བྱས་ངའི་རྩ་ལ་ཚོང་བྱས་སྙིང་རྗེ། དེ་ནས་དངངས་སྐྲག་ཞེ་པོ་འདུག་ལྷ་ས་ནང་ལ་ཡ། ཨ་ནི་ཞྭ་མོ་དེ་འདྲས་ཅིག་འཁྱེར་བྱས་ཞྭ་མོ་དེ་ཡང་གཡོགས་གནང་སོང་། མ་གཏོགས་ཅིག་ཤེས་ནམ་རྒྱུན་ཡིན་ན་ཞྭ་མོ་རྒྱ་སེར་ཅིག་གོན་བྱས་འགྲོ་བ་ཅིག་བྱེད་པ་སོགས་ལ། འོ་དེ་འདྲས་ཅིག་གཡོགས་གནང་བྱས་བ་ད་མཐའ་མར་དེ་ངའི་ཨ་མ་ལགས་ཐུག་ཡག་དུས་ཚོད་དེ་དུས་ཅིག་རེད། ཏ་རིག་17དགོང་དག་རེད་བ། དེ་རིང་ཅིག་དགོང་དག་དེ་ཞོགས་ཀས་དེ་བ་ནས་གྲ་སྒྲིག་ཞེ་པོ་བྱས་སོང་། ད་ཚང་མ་ལོག་ལ་གཏད་ཀ་རྒྱབ་ཅིག་དཔེ་འགྲོ་ཆུ་ཆོར་བྱས་བསྡད་སོང་། དེ་ནས་ཞིག་མི་ནི་དཔེ་མ་ས་རུབ་རུབ་ཅིག་ལ་ཨ་ནི་རྟ་དེ་ག་མ་མདོ་དེ་ཁྲིད་པ་རེད། མདོ་དེ་ཁྲིད་དུས་ཙ་ནས་ཅིག་གཙང་པོའི་ཁ་ལ་སླེབས་དུས་རི་ཆེན་པོ་རུ་ཅིག་རི་ཅིག་ཁུག་ཀྱོག་རུ་ཞིག་འདུག་དེའི་ནང་ལ་རྟ་དེ་ག་ཉར་བཅུག་སོང་། བྱས་ཨ་ནི་དེ་ནས་ཕར་འདུག་ལྟ་དུས་ཙ་ནས་ནོར་སྟོད་གླིང་ག་མཐོང་གི་འདུག་དེ་རྒྱ་མིའི་དམག་སྒར་ཆེ་ཤོས་དེ་རེད་བ། འདི་ཡོད་རེད་དེ་ཡིན་ནའི་ངས་དེ་དོ་སྣང་བྱེད་བྱེད་ངས་ཁྱེད་མི་ཚོ་ཕར་རྒྱང་འདྲ་ཆེན་པོ་རེད་འདུག་ངས་དོ་སྣང་བྱེད་ཀྱི་ཡོད་ས་མ་རེད། ད་ལྟ་རོ་དེ་འདྲས་བྱས་བྱས་རྟ་དེ་གས་དེ་ས་བྱས་དེ་འདུག་བྱས་བྱས་དེ་ཨ་ནི་དེ་དེ་ག་མང་ཆེ་བྱེ་ཐང་རེད་ཟེར་རེད། ཨ་ནི་ཕར་ཚུར་ཚུར་ཕྱིན་པས་ཕ་གིའི་དེ་ལ་སྐུ་མདུན་གྱི་གསོལ་གཟིམ་ཆོས་གསུམ་ཟེར་བ་དེ་དེ་དུ་གསོལ་ཐབ་སྐུ་ངོ་བྱོ་རེད། དེ་དག་ཨ་ནི་ཅིག་སྐུ་ངོ་སྐུ་མདུན་དེ་འདྲའི་ཆིབས་གནང་དུས་ཙ་ནས་ཨ་ནི་ཅིག་གསོལ་ཇ་ཡོ་བྱད་དེ་གའི་དེ་ལ་ཡང་སྣམ་བུ་ཐིག་མ་དེ་འདྲའི་བྱས་བྱས་ཤུགས་རྒྱབ་བྱས་དེ་འདྲའི་ཁུ་སིམ་ཁྱེར་ཤེས་འདུག་དེ་འདྲའི་མང་པོ་བྱས་བྱས་ཕ་གིའི་སྐུ་ངོ་གསོལ་ཐབ་ཕ་གིར་བཞུགས་ཤག་ཕར་ཚུར་སྐད་ཆ་བཤད་གི་འདུག་ལྟ་རེས་བྱེད་ཀྱི་མི་འདུག་པས་གསང་བ་རུ་བྱས་བྱས་བསྡད་ཀྱི་འདུག་མི་སྐུ་ངོ་ངོ་ཤེས་ཀྱི་ཡོད། དགེ་གསུམ་དུ་ཕར་ལས་གས་མ་ཞུས་དེ་འདྲའི་ཚེ་ངས་བསམ་སྐུ་ངོ་ངས་ཁྱེད་ཚ་སྐུ་ངོ་གསོལ་ཐབ་ལ་དེ་ཕེབས་ཡ་ག་རེ་རྒྱུ་མཚན་ག་ཡིན་ན་རེད་བསམ་སོང་། ཡིན་ནའི་མི་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་ཡོད། ད་རྩ་བ་བསམ་བློའི་ནང་འཁོར་ཐུབ་མ་སོང་། འོ་ད་དེ་འདྲའི་དེ་འདྲའི་དེར་བསྡད་བྱས་ཨ་ནི་ང་ཚོའི་ཀུན་བདེ་གླིང་ཞབས་ཕྱི་ཅིག་གིས་ང་ཡར་ཁུར་ཤོག་ཟེར། ཨང་ཆེ་མེད། ཆིག་པ་དེ་སུ་གང་ལ་མ་སྤྲད་ཨ་ཟེར་གྱི་འདུག་ད་ཆིག་པ་སྤྱིར་བཏང་ང་ཚོ་བོད་པའི་རྟ་དེ་ཆུང་ཆུང་ཞིག་རེད་བ། སྐུ་མདུན་ཆིབས་ཡག་ཆིག་པ་ཆེན་པོ་ཅིག་འདུག་ཡ། དེ་ག་དེ་ད་ཀུན་བདེ་གླིང་སྐུ་གེགས་ཅིག་ཡོད་རེད། འོ་ཐོ་དེ་རྒྱབ་ཤག་ཨ་ནི་ད་གཟིམ་ཆས་སུ་གང་ལ་མ་སྤྲད་ན་ཨ་ས་ལ་ལ་སོ་བྱས་བྱས་ཨ་ནི་རེད་དེ་ཨ་ནི་རེད་འདྲ་ཅིག་ས་རུབ་སོང་། ས་རུབ་བྱས་འདུག་འགྲོ་དུས་ཙ་ན་ཁ་སང་སུ་ནས་ཅིག་མི་མང་ར་མང་ར་འགྲོ་གི་འདུག་ཡིན་ནའི་ངོ་ཤེས་པ་ཟེར་ཡ་མི་འདུག་ལ་ཞེ་དྲག་ཞེ་དྲག་མཐོང་གི་མི་འདུག་ནག་ནག་རྐྱང་རེད་བ། ཨོ་དེ་འདྲ་དེ་འདྲ་བྱས་བྱས་འདུག་སྟེ་དེ་འདྲ་ཅིག་ལ་ཡ་ཨ་ནི་ཐོབ་རྒྱག་ཁོབ་རྒྱག་དེ་ལ་ཡ་ཨ་ནི་ངས་རྟ་ག་པར་རེད་རྟ་ག་པར་རེད་ཟེར་གི་འདུག་ཨ་ནི་འདི་ཀུན་བདེ་གླིང་ཞབས་ཕྱི་འབྱོར་བ་ཁོང་ངའི་རྩར་མགྱོགས་ཡོང་བྱས་ནག་ནག་རེད་བ། ད་ག་པར་ཡོད་ག་པར་ཡོད་ཟེར་ང་དེ་ཡོད་ཟེར། ཨོ་དེ་འདྲ་བྱས། ཆིག་པ་དེ་ཁྲིད་དེ་ཁྲིད་ཟེར། ང་ཚོ་བོད་པའི་ལུགས་སྲོལ་ལ་ཡ་ཅིག་རྟ་ཞོན་ཡས་དེ་ནི་ས་ཆ་གཏད་མཐོ་ཙར་ཅིག་གང་ལ་ཞིག་ཅིག་བྱེད་སྲོལ་ཡོད་རེད་བ། འདི་འདྲ་ཅིག་གཟིམ་བྱས་འདུག་སྟེ། དེ་འདྲ་ཅིག་མི་ཞིག་ཕེབས་སོང་། གལ་ཞྭ་མོ་དབུ་ཟུར་ལ་མཆོད་བཞག་ཨ་ནི་ཞལ་བལ་དེ་འདྲ་ཞལ་བྲིས་ཡག་འདུག་བཏུམས་བཞག་ཨ་ནི་ཁྱེད་མཇལ་ཡག་ས་གང་མི་འདུག་ཡིན་ནའི་ཨ་ནི། སྐུ་གཟུགས་ཆེན་པོ་རུ་ཐོག་ཏེ། ཨ་ནི་ཆིག་པ་དེ་ཕྱིས་སུ་ང་ཚོ་བོད་ལུགས་སྲོལ་ལ་ན་བཟའ་ན་བཟའ་དེ་རྒྱལ་པོ་འོ་དེ་བཅུ་སུ་འབྱོར་བ་དེ་བཅུ་བྱས་བྱས་བྱས་པས་ཨ་ནི་ཐུགས་རྗེ་ཆེ་གསུངས་རེད། སྐབས་ད་ག་ལ་ཡ་ཚོར་སྣང་ལ་ཡ་ད་དེ་ཁྱད་མཚར་སོར་ཕྱིན་ན་དེ་ནམ་རྒྱུན་དེ་མིན་པར་ཅིག་ད་ཚོར་སྣང་ཞེ་པོ་བྱུང་སོང་། དེ་འདྲའི་སྐུ་མདུན་ཡིན་པ་ད་རྩ་བ་བསམ་བློ་འཁོར་མ་སོང་། ཨ་བ་དེ་འདྲས་ཤིག་ཀྱང་ཁོ་ན་སྐུ་མདུན་འདུག་ཕྱིན་ཡོང་ད་ཨ་ནི་ཕར་ཕྱོགས་དེ་རྟ་མང་པོ་ཡོད་རེད་བ། དེ་གས་དེ་ན་དཔེ་ཅིག་དེ་ལག་པ་ད་ཐེ་ཚད་ཚང་མ་ད་ཁོ་ན་ཚོས་ཞོན་བྱས་འདུག་ཐད་བྱས་འདུག་བྱས། ད་གང་ཚང་སུ་ནས་ཅིག་མི་ཞིག་མེད་པར་ཆགས་ཕྱིན་སོང་། ཨ་ནི་ཅིག་ནག་ཁུང་མ་གཏོགས་ཅིག་མཐོང་ཡག་གི་ཡོད་མ་རེད། འདི་འདྲ་ཞིག་ལ་ཡ་ཅིག་ཕར་ཚོ་ཅན་དེ་ཨ་མ་ལགས་གསུང་ཡས་རེ་ཅིག་གོ་སོང་། ཨ་ཙི་ཨ་མ་ལགས་སོ་ངས་དེ་ཡབ་གཞིས་ལྷ་ལྕམ་སྐུ་ཞབས་བཀའ་མོལ་གནང་བ་ངས་གོ་མྱོང་། འོ་ཙི་ད་དེ་ཡབ་གཞིས་ལྷ་ལྕམ་སྐུ་ཞབས་རེད་ཤག་ད་བྱས་ན་ད་ཅི་སྔོན་ལ་རྟ་ཞོན་བྱས་ཕེབས་མཁན་དེ་ཐུགས་ཆུ་ད་རྒྱལ་བ་རིན་པོ་ཆེ་ཡིན་པ་ཐག་ཆོད་པ་རེད་བསམ། ང་རང་ང་རང་གཅིག་པོ་རེད་བ། སེམས་ཐག་དེ་འདྲས་བྱས་ཨ་ནི་སེམས་པ་སྐྱོ་པོ་ཞེ་པོ་བྱུང་ཟེར་འུ་ཞུ་ན། དེ་འདྲའི་བྱས་བྱས་དེ་ཁོ་ན་ཕྱི་པོ་བྱས་བྱས་ཐད་ས་ཚང་མ་ཚར་ཚར། ཨ་ནི་དེ་འདྲས་བྱས་བྱས་འདུག་བྱས་ཏེ། ང་དང་ཀུན་བདེ་གླིང་གི་ཞབས་ཕྱི་ཨ་མདོ་བརྗོད། མི་ཡག་པོ་ཅིག་ཡོད་རེད། ལོ་ཡར་ཙམ་བྱས་ཐེངས་ཅིག་ཁོང་ང་གཉིས་གཅིག་པོ་ལྷག་བསྡད་ཤག་སུ་གང་མི་འདུག་ཨ་ནི་ང་གཉིས་དེ་ཕྱིན་ཆད་བྱུང་བ་ཕྱིན། ད་ག་བ་ད་ཕར་ལོག་འགྲོ་བྱས་པས། ཁྱོད་མགོ་རུ་ཟིན་ཡོད་འགྲོ་ལོག་འགྲོ་ཡ་ཡོད་མ་རེད། ང་གཉིས་འདི་མ་ཁོ་རང་ཚོ་ཞུ་ཞུ་འགྲོ་དགོས་རེད་ས། ཁོ་རང་ཚོ་ཞུ་ཞུ་འགྲོ་རེད། ཁོ་ཚོ་ཚང་མ་ཕྱིན་ཚར། ཐུག་གོ་གོ་ཡོད་པའི་ཐུག་གོ་ཁོ་རང་ཡོད་མ་རེད། ཕྱིན་ཚར་རེད། ད་ཡིན་ནའི་འོང་འོང་ཟེར་བྱས་ཕྱིན་པ་ཡིན། ཨ་ནི་ང་ཚོ་གང་ག་ཁ་འཐོར་རེད། ད་ཁོང་སྐུ་མདུན་ལ་ཁོང་ཚོ་སྐུ་མདུན་ལྷན་རྒྱས་ཐད་ཚར་བ། ཨ་ནི་གལ་མི་འདུག་ཨ་ནི་ཕར་ཅིག་རྟ་ཞོན་རྟ་ཞིག་རག་ན་ཅིག་འགྲོ་བཞག་རྒྱུ་རེད། རྟ་ཞོན་བྱས་མི་རླུང་རྟ་ར་ཅིག་རེད། དཀོན་མཆོག་གསུམ་ཁྱོད་ན་ཧ་མ་གོ་ལུགས་སྲོལ་ལ་ཡ་འགྲོ་ས་ཧ་གོ་གི་ཡོད་མ་རེད། ནག་ཁུང་རེད་ཚེ་ནག་ཁུང་རེད། རྟ་ཅིག་རག་སོང་། རྟ་ཞོན་བྱས་ཕྱིན་པས་དེ་ངན་ངན་ཡིན་དོ་མི་འདི་འགྲོ་གི་འདུག་དེ་ཚོ་ཡིན་དོ་ཕྱིན་བྱས་ཕྱིན། ཨ་ནི་རིམ་པས་རིམ་པས་བྱེ་ལ་སླེབས་ཕྱིན་སོང་བ། དེ་ནས་བྱས་བྱས་ཡར་ནམ་རུ་ཅིག་ཡར་སླེབས་བྱས་ཨ་ནི་གཞི་ནས་ཅིག་ང་རང་ཚོའི་ཆིབས་ཞབས་ཡོད་མཁན་དེ་འདྲས་ཅིག་རྟ་བོར་འདྲ་མང་པོ་ཅིག་འགྲོ་བྱས་དེ་འདྲས་ཅིག་ཐུག་སོང་། དེ་ནས་བྱས་བྱས་དེའི་སང་ཉིན་དེ་ལ་ཡ་ད་སང་ཉིན་ད་ཉི་མ་གཅིག་ལྷག་གཉིས་ཧ་ལམ་ཟིན་ཚར་ཅིག་ཕྱིན་པ་རེད། དེ་ནས་ཨ་ནི་དགོན་པ་ཞིག་ཐུག་དེ་ལ་ཨ་ནི་སྐུ་མདུན་ད་གསང་བའི་ཐོག་ནས་ཕེབས་སྒྲིག་ཞུས་ཤག་ང་ཚོ་ཞུ་དགོས་མི་གའི་འཇོག་བསྡད་དུས་ཙ་ནས་ཨ་ནི་དེའི་སང་ཉིན་དེ་ལ་ཡ་སྐུ་མདུན་ཆིབས་བསྒྱུར་མ་གནང་གོང་ལ་ཡ་ཀུན་བདེ་གླིང་གི་འཁོར་བཅས་དེ་གས་དེ་སྐུ་སྒེར་གྱི་མཇལ་ཁ་ཞིག་གནང་སོང་། བྱས་བྱས་ཨ་ནི་ང་ཚོ་ད་སྔོན་མ་སྐུ་མདུན་མཇལ་ཁ་གནང་དེ་རིང་ཆིབས་བསྒྱུར་བསྐྱངས་དུས་ཙ་ནས་ད་གྲ་རྒྱས་ལོས་དང་དེ་ཚོ་བསྟན་དུས་ཙ་ནས་སྐུ་མདུན་གཟིམ་ཆུང་ཆུང་ཆུང་ཅིག་ནང་ལ་ཡ་ད་ང་ཚོའི་སྐྱ་བོའི་གདམ་ས་ཆོས་རྗེ་ཞུ་དུས་ང་སེམས་སྐྱོ་པོ་རུ་བྱུང་། མཇལ་བ་དང་པོ་རུ་བ་དེ་འདྲས་ཅིག་བྱས་པ། ཡིན་ནའི་ཁྱེད་སྐུ་མདུན་ཁྱེད་གསུངས་དང་ཨ་ནི་དེ་ང་ཚོ་ཚང་མ་ལ་མཇལ་ཁ་ཞིག་གནང་། ཨ་ནི་ཁྱེད་རང་ཚོ་ཧུར་ཐག་བྱས་ཤག་ཐུགས་རྗེ་ཆེ། ང་ཚོ་མགྱོགས་པོ་ཐུག་ཡོང་གསུངས་རེད། དེ་འདྲས་དེ་འདྲས་ཅིག་ལ་ཕེབས་སོང་། ད་ག་རང་ནས་མུ་མཐུད་བྱས་ནས་ཨ་ནི་ལྷོ་ཕྱོགས་དེར་མར་ཆིབས་གནང་དུས་ཙ་ནས་ཨ་ནི་སྐུ་མདུན་དང་གཞུག་གུ་ཆིབས་ཞབས་ཕེབས་མཁན་དེ་སྐུ་མདུན་ཁོང་ཀུན་བདེ་གླིང་དང་སྐུ་དྲག་དེ་ནི་མང་པོ་ཅིག་ཡོད་རེད། དེ་གས་དེ་བཞུགས་བཞུགས་སོང་བ། གང་ཡིན་ཟེར་ན་ད་རྒྱ་མིས་གཞུག་གུ་རྗེས་འདེད་བྱེད་མཁན་འདྲ་ཡོད་ན་ད་ང་ཚོ་དེ་གས་དེ་སྔོན་ལ་ཡང་ཁ་གཏད་བཅག་མཁན་རེ་བྱིན་པ་འདྲ། ཁོ་དེ་འདྲས་བྱས་བྱས་བྱས་འདུག་བྱས་བྱས་སྐུ་མདུན་ཆིབས་སྟབས་བདེ་ཞིག་བྱས་བྱས་སྔོན་ནས་མར་ཆིབས་བསྒྱུར་གནང་བྱས་དེ་འདྲས་བྱས་པ་རེད། སྐུ་མདུན་ཕ་དེའི་ཕ་ས་ལ་སྐུ་མདུན་ག་པར་ཆིབས་བསྒྱུར་གནང་ཡོད་མེད་གོ་ཚོ་གོ་ཚོ་མ་གཏོགས་ཅིག་མཇལ་ཁྱོན་མཇལ་མ་སོང་། དེ་ནས་ང་ཚོ་མཚོ་སྣ་སླེབས་པའི་སྐབས་དེ་ལ་ཡ་ཨ་ནི་མཚོ་སྣ་དེ་བོད་གཞིས་ཀ་ཆེ་ཤོས་ཅིག་རེད་འདུག་ས་མཚམས་དགའ་རབ་འཁེལ་གྱི་འདུག་དེའི་མཚོ་སྣའི་མ་གི་མར་ལྟ་དུས་ཙམ་ནས་རི་གཅིག་དེ་ལ་ཡ་དགོན་པ་ཞིག་འདུག་དེ་དགོན་པ་དེ་ནང་དེ་ནས་སྐུ་མདུན་བཞུགས་ཡོད་རེད་ཟེར་གྱི་འདུག་དེ་གཅིག་བལྟས་སྐུ་ངལ་རེ་གསོས་པ་འདྲ། བྱས་དེ་འདྲའི་བྱས་བྱས་བསྡད་པ་ཉི་མ་གཅིག་ལ་ཡ། རྒྱ་མིའི་གནམ་གྲུ་སླེབས་སོང་། གནམ་གྲུ་གཉིས། གནམ་གྲུ་མཐོ་པོ་ཞེ་པོ་འཕུར་གྱི་འདུག་ད་ཡིན་ནའི་ང་ཚོ་རྒྱང་ཤེལ་ཡོད་རེད་བ། རྒྱང་ཤེལ་བལྟས་བྱས་དེ་ཞིག་དེ་ར་ག་ཤ་གི་སྲས་དེ་དེ་དུས་ཙམ་ནས་གྲབས་ཆེན་སྡེ་དཔོན་རེད། ར་ག་ཤ་སྲས་ད་ང་ཚོ་ངོ་ཤེས་ཀྱི་ཡོད། ད་ང་ར་ག་ཤ་མི་ཁུངས་རེད་བ། སོང་ཙང་དེ་འདྲའི་རྐྱེན་པས་ར་ག་ཤ་ཁོང་ང་ཆུང་ཆུང་སྒང་ནས་ང་ཚོ་འདྲིས་བསྡད་པ་རེད། ད་ཕྱི་ཁོང་གིས་ཐོག་ཁ་ཡར་ཕེབས་བྱས་རྒྱང་ཤེལ་བལྟས་བྱས་ཁོང་གང་ག་ཡོད་རེད། རྒྱང་ཤེལ་བལྟས་བྱས་ཞེ་དྲག་མཐོ་པོ་འདུག་གནམ་གྲུ་གཉིས་འགྲོ་འདུག་གཤོག་པའི་འོག་ལ་ཡི་གེ་ཚང་མ་དམར་པོ་རེད། ཨ་ནི་ཁོང་གིས་ཨོ་ཙི་ད་ནི་སེམས་ཁྲལ་ཁྱོན་ནས་དགོས་ཡ་ཡོད་མ་རེད། ད་དེ་ནི་དཔེ་རྒྱ་གར་རང་ནས་ཅི་གནམ་གྲུ་རེད་ཤག་ཨ་ནི་དཔེ་སྐུ་མདུན་ག་པར་ཕེབས་ཀྱི་ཡོད་མེད་ལྟ་ཡ་ཅི་བྱས་དེ་འདྲས་ཅི་བྱས་ཡོད་པ་འདྲ་གསུངས་པ་རེད། དེ་ནས་ཨ་ནི་དེའི་སང་ཉིན་གནངས་ཉིན་དུ་བ་ཅིག་སྐུ་མདུན་ཨ་ནི་ཆིབས་བསྒྱུར་གནང་གི་ཡོད་རེད་ཟེར་ཟེར། དཔེ་མཚོ་སྣ་རང་གི་གྲོང་སྡེ་ཁོ་རའི་བརྒྱུད་ནས་མར་ཆུ་མར་རྣམས་ཀྱི་ཟུར་ཟེར་ནས་འགྲོ་ཕེབས་ས་འདུག་དེ་འདྲས་ཅིག་ལ་འོ་ད་ལྟ་བ་ཧྲག་ཧྲག་ཅིག་ཅིག་རྒྱལ་པོ་རྒྱལ་པོ་ཅིག་མེད་འགྲོ། དེ་འདྲས་ཅིག་ཅིག་ཕེབས་སོང་། ང་ཚོ་ཕར་འགྲོ་ན་འགྲིག་གི་མ་རེད། ཕར་ཅིག་ཟང་ངེ་ཟིང་ངེ་མ་བྱེད་པའི་འཇམ་ཏིང་ཏིང་བཞག་དགོས་རེད་ཟེར་བྱས། དེ་འདྲས་ཅིག་བྱས་པ་མཐའ་མར་དུ་བོད་ས་ཆ་ནས་སྐུ་མདུན་མར་རྒྱང་ནས་མཇལ་བ་དེ་དང་པོ་ཡིན། དང་པོ་སོ་རེད། དེ་ཐོག་མ་དེ་རེད།